ཁ་སང་སྤྱི་ཟླ་7པའི་ཚེས་29རེས་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཁའི་ནང་དུ་ཕྱོགས་ཕེབས་གནང་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་འཚམས་ཞུ་མཇལ་བཅར་གྱི་སྐལ་བཟང་ཐོན་པའི་སྐུ་པར་ཞིག་ཁོང་རང་ཉིད་ཀྱི་སྤྱི་ཚོགས་དྲ་རྒྱ་ཐོག་ལ་འགྲེམས་སྤེལ་གནང་སྟེ། མགོན་པོ་གང་ཉིད་མཆོག་ད་ཆ་ནིའུ་ཡོག་གི་མངའ་སྡེ་བྱང་རྒྱུད་དུ་བཞུགས་འཇགས་མཛད་བཞིན་པ་དང་། སྐུ་ཁམས་དྭངས་བཅས་བདེ་བླག་ངང་ཡོང་བཞིན་ཡོད་པ་འཁོད་གནང་འདུག། སྤྱི་ཟླ་7པའི་ཚེས་28རེས་གཟའ་ཉི་མའི་ཉིན་ལ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་དང་ཐའེ་སྡོད་བོད་ཀྱི་ཚོགས་པ་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བླ་སྤྲུལ་རིན་པོ་ཆེ་རྣམ་པ་དང་མཁན་པོ་དགེ་བཤེས་སྐྱབས་གནས་དགེ་འདུན་པ་200ལྷག་བརྒལ་བ་དང་། གཞན་ཡང་ཐའེ་ཝན་གནས་སྡོད་བོད་པ་དང་ས་ཁུལ་གང་ས་ནས་ཕེབས་པའི་དད་ལྡན་མི་མང་ལྷན་འཛོམས་ཀྱིས་ཐའེ་ཝན་མ་ཧཱ་གུ་རུ་ཡི་འབུམ་ཚོགས་ཐེངས་བཞི་པའི་ཚོགས་ཆོས་ཚོགས་གནང་འདུག། སྐབས་ཐོག་ཚོགས་པ་དེའི་ཚོགས་གཙོ་མཁན་པོ་ཚེ་དབང་རིག་འཛིན་ལགས་ནས་ངོ་སྤྲོད་གནང་དོན་ལ། སྤྱིར་མ་ཧཱ་གུ་རུ་ཡི་འབུམ་ཚོགས་ཆེན་མོ་དེ་ནི་སློབ་དཔོན་ཆེན་མོ་པདྨ་འབྱུང་གནས་ཀྱི་ཐུགས་རྗེ་དང་འཕྲིན་ལས་བསྐུལ་བའི་ཚོགས་ཆོས་གལ་ཆེན་པོ་ཞིག་ཡིན་པ་དང་། ལོ་རྒྱུས་ཐོག་ལ་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་གྱུར་པའི་བོད་ཀྱི་ས་ཁུལ་ཁག་མང་པོ་རུ་མ་ཧཱ་གུ་རུ་ཡི་ཚོགས་ཆོས་ཚོགས་སྲོལ་ཡོད་ཅིང་། ཡང་སྒོས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་བཙན་བྱོལ་དུ་ཕེབས་མ་ཐག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྟེན་གཙོ་རུ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ལུང་བསྟན་ལྟར། གུ་རུ་རིན་པོ་ཆེའི་སྐུའི་སྤུས་ལེགས་གསར་བཞེངས་གནང་སྟེ། བཞུགས་སྒར་ནས་མ་ཧཱ་གུ་རུ་ཡི་འབུམ་ཚོགས་ཆེན་པོ་དབུ་འཛུགས་ཏེ། ད་ལྟའི་ཆར་འཛམ་གླིང་གང་སར་བོད་མི་གནས་སྡོད་ཚང་མ་ལ་མ་ཧཱ་གུ་རུ་ཡི་འབུམ་ཚོགས་ཚོགས་དང་ཚོགས་མུས་ཡིན་པ་རེད་འདུག། ལྷོ་ཀོ་རི་ཡའི་གསང་བའི་ལས་ཁུངས་ཀྱིས་བརྗོད་དོན་བྱས་ན། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨན་གཟུགས་གཞི་རྒྱགས་པ་ཆགས་ནས་ད་ལྟའི་ཆར་ཁྲག་ཤེད་མཐོ་བ་དང་གཅིན་སྙིའི་ནད་སོགས་འཕྲོད་བསྟེན་གྱི་གནད་དོན་འགའ་ཤས་བྱུང་ཡོད་པ་མ་ཟད། བྱང་ཀོ་རི་ཡའི་དཔོན་རིགས་ཚོས་རྒྱལ་ཁབ་གཞན་གྱི་ས་ནས་སྨན་དང་སྨན་བཅོས་ཀྱི་ཆ་རྐྱེན་འཚོལ་ཐབས་བྱེད་བཞིན་ཡོད་པ་རེད་འདུག། ད་ལོ་ལོ་40ཡིན་པའི་ཁིམ་ཇོང་ཨན་ནམ་རྒྱུན་ཆང་རག་དང་ཐ་མག་འཐེན་རྒྱུ་ལ་དགའ་མཁན་ཞིག་ཡིན་པ་ཡོངས་གྲགས་ཡིན་ཞིང་། དེའི་ཐོག་ལ་ཁོང་གི་ཁྱིམ་རྒྱུད་ནང་དུ་སྙིང་ནད་ཡོད་པ་ཞིག་ཡིན་པ་དང་། ཁོང་གི་པཱ་ལགས་དང་སྤོ་ལགས་དམ་པ་དེ་གཉིས་ཆ་སྙིང་ནད་ཀྱི་རྐྱེན་པས་འདས་གྲོངས་སུ་ཕྱིན་ཡོད་པ་རེད། ཡང་དེ་དང་དུས་མཚུངས་སུ་བྱང་ཀོ་རི་ཡ་ནང་དུ་ཉེ་དུས་དྲག་ཆར་བསྟུད་མར་བབས་ཏེ། གྲོང་ཁྱེར་འགའ་ཤས་ནང་དུ་ཆར་ཆུ་འབབ་ཚད་དེ་མི་ལི་མི་ཊར་སི་463ལས་བརྒལ་བ་དང་། དེ་ནི་དེ་སྔོན་བྱུང་མྱོང་མེད་པ་ཞིག་རེད། ཤིང་ནགས་གཅོད་འབྲེག་བྱས་པའི་དཔལ་འབྱོར་གྱི་གནས་སྟངས་སྐྱོ་བོ་དང་། རྒྱལ་སྤྱིའི་སྒང་ལ་གྲོགས་མེད་ཁེར་རྐྱང་ཆགས་ཡོད་པའི་རྒྱལ་ཁབ་དེ་ལ་དྲག་ཆར་དང་ཆུ་ལོག་གི་གནོད་སྐྱོན་ཐེབས་སླ་བ་ཞིག་ཆགས་འདུག། སོག་པོ་རྒྱལ་ཁབ་ནི་མི་རེ་ཡི་ཆ་སྙོམས་དང་བཅས་པ་ཡིན་ན། འཛམ་གླིང་ཐོག་ལ་འགྱིག་གི་གད་སྙིགས་མང་ཤོས་གྲས་ཀྱི་རྒྱལ་ཁབ་ཅིག་ཡིན་པ་དང་། ཁོར་ཡུག་སྲུང་སྐྱོབ་པ་ཚོས་ད་ལྟ་འགྱིག་གི་གད་སྙིགས་90%ཙམ་དེ་ས་འོག་ལ་སྦས་ནས་གཙང་སེལ་བྱེད་ཐུབ་ཡོད་པ་བརྗོད་འདུག། ས་གནས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ECOSOUM་ཞེས་པ་དེས་2018ལོ་ནས་བཟུང་སྟེ་གད་སྙིགས་བསྡུ་ལེན་བྱེད་ས་ཡི་བཟོ་གྲྭ་ཞིག་གཉེར་ཡོད་པ་དང་། ཁོ་ཚོས་ས་གནས་འབྲོག་པ་ཚོ་ལ་འགྱིག་གི་གད་སྙིགས་དེ་དག་བསྡུ་རུབ་བྱས་ནས་གཙང་སེལ་བྱེད་དུ་ཡོང་རྒྱུ་ལ་སྐུལ་འདེད་གཏོང་བཞིན་པ་རེད། ཨ་མི་རི་ཁའི་ནུབ་རྒྱུད་དང་ཁ་ན་ཌ་ཡི་ཤིང་ནགས་ལ་མེ་སྐྱོན་ཆེན་པོ་ཞིག་ཡོད་པ་དེས་ས་གནས་མི་མང་ས་ཡ་མང་པོ་ལ་མཁའ་དབུགས་སྦགས་བཙོག་ཐེབས་ཡོད་པ་དང་། ད་ལྟའི་ཆར་མེ་གསོད་ལས་མི་སྟོང་ཕྲག་མང་པོ་ཡིས་མེ་སྐྱོན་སེལ་ཐབས་བྱེད་བཞིན་པ་རེད།